བདེ་ལེགས། ཨ་ནི་ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་ར། ད་ད་རིང་ང་ཚོ་ཆིལ་ཌྲེན་སི་ཌེ་རེད་ར། མགྱོགས་མགྱོགས་ངའི་བི་ཌི་ཡོ་འགོ་བརྗོད་ཏིས་ཅིག་བཟོས་བཟོ་དགོས་བསམ་ས་ར། ཨ་ནི་ད་ལྟའི་དུས་ཆེ་ད་ར་རང་ཚོ་ཡ་སྐད་ཆ་མང་པོ་མེད་པའི་ཐོག་ནས་ཨོ་ཁེ། འདི་ལཱ་སི་ཊི་ཡ་བི་ཧའིན་ཌི་ཌ་སིན་ལི་རེད་ཡ། འདི་ཚོ་ལྟ་རོགས་བྱེད་ཡ། ཨ་ནི་འགོ་བཙུགས་ཡ་ཡིན། རེད་ཡ། ངས་སྟོན་གོ། ཕ་གི་ཕ་གི་མཐོང་གི་འདུག་ཕ་གི་མདུན་ཚང་མ་ང་ཚོ་ག་རེ་ཕ་གི་ཧོལ་ནང་ཕ་གི་ཧོལ་ལ་དེ་སོ་རི་དེ་ག་རེ་ག་རེ་ཕུཊ་བོལ་གྷ་རའུན་ཌི་ལ་ང་ཚོ་གྲ་སྒྲིག་བྱས་ཡོད་རེད་ཡ། འོ་དེ་རེད། དེ་ང་ཚོ་བོད་ཆས་ལེན་བྱ་ད་ཕ་གི་དེ་རེད། དེ་མཐོང་གི་འདུག་དམ་པོ་སྙིང་རྗེ་མོ་སྙིང་རྗེ་མོ་ལྟ་ཤ། འདི་ཡ་ངའི་བཟོས་རྒྱུ་རེད་ཡ། ངའི་བཟོས་རྒྱུ་རེད་ཡ། ད་འདི་གཞན་པ་ཅིག་ཡོད་རེད། ད་འདི་ལས་སྙིང་རྗེ་ཅིག་སྟོན་འོང་ལ་ད། དེ་དེ་ཚོ་ཚང་མ་ཡ་ང་ཚོ་རྒན་ལགས་དེ་ཚོས་བཟོས་རྒྱུ། རྒན་ལགས་དེ་ཚོས་བཟོས་རྒྱུ་རེད། ད་ངས་མགྱོགས་མགྱོགས་སྟོན་འོང་ར་ཤོག་ལ། འདི་ངས་བཟོས་ངས་བཟོས་དེ་སྐུད་ག་རེ་སྐུད་གེམ་མ་ཅིག་ཊའིབ་འདུག་ཡ། རང་སྟ་ད་ཡ་དེ་སྙིང་རྗེ་མོ་སྙིང་རྗེ་མོ་བཟོས་དེ་ལས་ཅོག་སོ་སོ་སོ་ཀོ་མེན་ནང་བྲིས་དེ་ར། འདི་ངས་བཟོས་རེད། Happy Children's Day! Happy Children's Day! འདི་འཛིན་གྲྭ་ག་ཚོད་རེད། བདུན་པ་བརྒྱད་པ་བཅུ་པ་དེ་ཚོ་རེད། ཨ་ནི་དེ། Happy Children's Day! ངས་ཐག་རིང་པོ་ནས་སྟོན་ར། འགྲམ་ནས་མ་སྟོན། Happy Children's Day! དེ། ཨ་ནི་ཁོ་ཚོ་ཕ་གི་དང་སྤུ་གུ་དེ་དང་། ཨ་ནི་ཕ་གི་ཕ་གི་བུ་མོ་དེ་ཚོ་རེད། Happy Children's Day! གཞས་གཏོང་གཞས་གཞས་གཞས། ད་ང་ག་རེ་རང་ཚོ་ཐམ་ནི་ལ་ཡང་གཅིག་ཤི་ན་ང་པང་གདན་གྱོན་རྒྱུ་ཞྭ་ན་ཚ་ར་འོ་ཆེ། ང་ཚོ་གཞས་ཁྲལ་པང་གདན་གྱོན་དགོས་ལ་སོང་། ང་ར་དེ་ལེན་སར་པ་རའི་སི་རེད་ཤི་ཡ། རྒན་ལགས་ཁྱི་ལས་ཤི་ཏག་ཏག་ཧོ་ར་ཡ། ཨ་ནི་ཏའི་ཏའི་ཆི་ཨ་ནི་ཡོ། རང་ཚོ་སྟོན་གོ་ཏའི་ཏའི་ཆི། ཧོ་པང་གདན་གྱོན་ཡོད་དེ། འདི་འགྲོ་སྟོ། ག་རེ། ཨ་མ་བག་ར་རེད་ཤི་དེ། ངས་ཁོང་ཚོ་དེ་འོ་དེ་རྒན་ལགས་རྒན་ནོར་སྐྱིད་ལགས་རྒན་རྣམ་རྒྱལ་ཚེ་རིང་ལགས་ནཱས་མི་ལི་ལགས་ཨོ་མོ་ར་ལེན་པོ་གྱོན་ཤི་ར། ཨ་ནི་དེ་རྒན་གཡང་འཛོམས་ལགས། ཚོ་གཞས་ཐག་རེད་གཞས་གཞས་གཞས། ཧ་ལོ། བེ་ཤི་བེ་ཤི་སྒོར་གཞས་འདི། ད་ང་ཚོ་ཚང་མ་ཡོད། ལོ་ཌི་སི་བི་གི་སེ་ལི་བྷི་རེ་ཊི་ཞིག་སྒུག་སྡོད་རེད། གཞས་གཉིས་པ་གྲས་ལ་ཡ་སེ་ལི་བྷི་རེ་ཊི་སུ་རེད་འདུག་ལྟ་རོགས། ད་སླེབས་འོང་རེད། གཞས་གཉིས་པ་གྲས་ལ་ང་ཚོ་འདི་ཧོལ་བཞིན་བསྡད་ཡོད། གཞས་དང་པོ་འཁྲབ་ར་ཡ། ཨོ་ད་ང་ཚོ་གི་སེ་ལི་བྷི་རེ་ཊི་ལས་སེ་ལི་བྷི་རེ་ཊི། སེ་ལི་བྷི་རེ་ཊི་དེ་སེ་ལི་བྷི་རེ་ཊི། དོ་མོ་ཤྟེ་དོ་བས་སེ་ལི་བྷི་རེ་ཊི། ངའུ་པི་ལེ་ས། ཝེ་དོ་མོ་ཤྟེ་དོ་བས། ད་ང་ཚོ་གཞས་གཉིས་པ་གྲས་རེད། དེ་ལས་སྟེ་རྒན་འཆི་མེད་ལས་སྟེ། ང་ཚོ་ཨ་ཅེ་མེ་ཌམ་ཧི་རོ་ནི་ལས་སྟེ་སེ་ལི་བྷི་རེ་ཊི། ད་གཞས་གཉིས་པ་ཚར་རེད། ད་གཞས་གསུམ་པ་ལྷག་ཡོད་རེད། ད་ང་ཚོ་ལོ་ཌི་སི་མ་ཇ་ལ་གཞས་བཏང་བསྡད་ཡོད་རེད་ཡ། ད་ང་ཚོ་འདི་ནེག་སི་ད་ང་ཚོ་གཞས་ལཱ་སི་རེད་ད་ཡ། ཨ་ནི་ང་ཚོ་ས་མོ་ས་འདི་ཚོ་གྲ་སྒྲིག་བྱས་རེད་ཡ། ད་ཁྱོད་ཚོ་ངའི་སྐད་གོ་ཡོད་ཀྱི་རེད། Happy Children's Day ཚང་མ་ལོ། སློབ་ཕྲུག་ཉིན་མོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་ང་ཚོ་སྤུ་གུ་ཟ་ས་ར་ང་ཚོ་རྒན་ལགས་ཚོ་བ་རི་རེད། Happy Children's Day ཚང་མ་ལ། དེ་རྒན་འཆི་མེད་མོ་ར་རང་རེད། ཧི་རོ་ནི་ང་ཚོ་ཅི། ཨ་འདི་རྒན་ལགས་ང་ཚོ་ལི་ད། ཐུགས་རྗེ་ཆེ་ཚང་མ་ཨ་ནི་རྒྱ་གར་ལོ་ནི། ཡ་ད་བ་ཅ་པ་ཏི་ཚོ་གཞས་ཡག་པོ་འཁྲབ་ཝེ། གཞས་ཡག་པོ་འཁྲབ་ལོ་བ་ཅ་པ་ཏི། གཞས་ཡག་པོ་འཁྲབ་ལེ། འཇིགས་བྱེད་གདོང་གདོང་གདོང་། ཁོང་ཚོ་ཡང་ངའི་གཞས་འཁྲབ་རེད་བསམ་སོང་ཡ། གཞས་འཁྲབ་མ་རེད་ཡ། ཨ་ནི་ལུས་རྩལ་དེ་རྩེད་འདུག་རེད། པད་མོ། དོ་དོ་ད་ད། གཞས་རྫོགས་པད་མོ། བའི་ལབ་བའི་ལབ། ང་ཚོ་འདི་སྤུ་གུ་ཆུང་བ་ཞིག་བའི་ལབ། འགྲན་བསྡུར་འདི་འགོ་ཚུགས་སོང་། ཨ་ནི་ཁོང་ཚོ་དུག་ལོག་གྱོན་རེད། དུག་ལོག་དུག་ལོག་ཨ་ཧ་ཧ། རྔན་པ་དེ་ཚོ་ག་རེ་ཀེབ་ཊེན་གྱིས་སྤྲད་དགོས་རེད་སྤུ་གུ་དེ་ཚོ་ལ། ད་ཁོ་ཚོ་གེམ་ཡ་རྐང་པ་བོ་ལི་རྩེད་རྩེད་རེད། གེམ་ཚང་མ་ཡ་བི་ཌིའོ་ནང་ཀེབ་ཅར་བྱེད་ཐུབ་མ་སོང་ཡ། ད་ལྟ་ང་ཚོ་རྗེས་ལ་ཨོབ་སི་ཊི་ཀལ་རེས་ཚར་བ་དང་ཨ་ནི་ང་ཚོ། འཇོག་ཞིག་ཤོག་ཡ། ཨེ་འཇོག་འཇོག་ཨེ། སྤུ་གུ་ཞིག་བརྡབས་ཟེར་ཨ་ར་ཨ་ར་ཨ་ར་ཧོར་ལབ་ཟེར། ཨ་ངའི་གཉིས་པ་གཉིས་པ་ལ་ཡང་ཤོར་ར་ཟེར། ཡ་ལངས་སེ་འགྲོ་ར། ནས་ཚང་མ་ལ་ཤོག་ཡ་འཇོག་རེད་ཤོག་ཡ། ཨ་ཡ་སྙིང་རྗེ་ང་ར་དྲན་ཅོ་ཅའི་ལུ་རེད་ཅི། ཇུ་ནེ་ལ་རེ་ཀིང་ལྟ་གུ་དེ་ཡ། ཨེ་ལས་ཀ་ཁུར་གུ་དེ་ལས་ཀ་ཡ། ཕ་མིག་ཤེལ་ལས་ཀ་ཁུར་ལ་ས་གོ་ཡ། ཡ། ཨེ་བི་ཌིའོ་ནང་ད་ཡིན་ད་འོ་ས་ཁྱོད་ལས་ཀ་ཁུར་གུ་དེ་ལ། ཨེ་སྙིང་རྗེ་དགེ་ཆེ་མི་བྲིས་ཡོད་ཡ། ཅར་ད་ད་མར་རིས་སལ་རིས་སྙིང་རྗེ། ཨེ་ཁྱོད་ཅར་ཡ་ཁྱོད་ར་ཉར་ལ་ས། ཨོ་མ་ཛ་ཤའོ་ཡ། ངས་ནི་ཕ་ཡུལ་འཇར་ཡོད་ད། ངས་ངས་ལྟོས་ས་ཞུ་གི་དང་ཤོས་འོ་དེ་རེད། ད་ཉང་སྙིང་རྗེ། ད་འདི་ཡ་འཛིན་གྲྭ་དྲུག་པ་བུ་མོ་ཨ་ནི་དང་པོ་རེད། ད་གི་ཡ་ད་གི་ངས་རྩེ་གི་སོང་འཛིན་གྲྭ་ལྔ་པ་མ་འདབ་རེད་ར། ད་འཛིན་གྲྭ་དྲུག་པ་དེ། ཨོ་ད་ང་ཚོ་དེ་ཨེ་པི་འཐུང་ཡ་རེད། ཨེ་པི་སློབ་གྲྭ་བུ་ཚང་མ་ལ་ཨེ་པི་སྤྲད་ར། ད་it's now time to drink Epi. Let's drink. ཨོ་ད་ལབ། ན་སྨི་ལི་ལ། ཨོ་ད་རིང་ཞྭ་མོ་གྱོན་ནི་ངར་འདུག་ད་བེད་ཀོ་ར། ཉི་མ་ཚ་གི་འདུག་ལ་སི་རེད་རེད་ང་ཡིན། མིག་ཤེལ་གྱོན་མ་འོ་རེད། ཨེ་པི་བཏུང་དེ་ཨེ་པི་ཨེ་པི། ང་ཚོ་རོ་ཊི་སུ་ཡོད་ཀྱི་སིག་ནེ་ཅར་ཇུས་ཨེ་པི་རེད། ཨ་གེ་ཅི་པི། ཤ་ཤ། ཝེ་མེ་ཌམ་བི་ཛི་རེད་ཤེ། ཨུ་དེ། སི་ཀི་པིང་རེད་སི་ཀི་པིང་། འཛིན་གྲྭ་དྲུག་པ་ཀི་ལཱ་སི་6། འཛིན་གྲྭ་དྲུག་པ་དེ་མ་པར་ཊི་ནར་ཁྱེར་རེད། ཨོ། ཨོ་ད་དེ་ང་ཚོ་འཛིན་གྲྭ་བདུན་པ་ཚོ་ཐོབ་ཤག་ད། ད་རྒྱལ་བ་དེ་གི་བུ་དེ་ཚོ་སེ་གི་སེ་ར། ད་ད་བུ་མོ་དེ་ཚོ་ཡང་དོ་རེ་རེ་ཤག་འཛིན་གྲྭ་རྒྱལ་བ་བུ་མོ་དེ་ཚོ་ག་རེ་གོང་རེ་ཇི་ཡ། 12། ད་དེ་འཛིན་གྲྭ་རྒྱལ་བ་འཛིན་གྲྭ་རྒྱལ་བ། 15། འཛིན་གྲྭ་ཨ་ལས་འཛིན་གྲྭ་10་པ་རེད། འཛིན་གྲྭ་10་པ་10་པ་10་པ། ད་ཡ་ཝི་ནར་འདི་ཚོ་ད་གིན་ངས་ནི་རྩེ་རྒྱུ་བོལ་སི་པིན་བྱས་ཀྱི་ཝི་ནར་འདི་ཚོ་རྩེ་གོ་རེད་ཡ། ད་ང་ཚོ་ཊག་ཨོཕ་ཝར་ཟེར་རེད། ཊག་ཨོཕ་ཝར་ཡ། ཐག་པ་འཐེན་རེས་རྩེ་རེད། འཛིན་དྲུག་པ་དང་བདུན་པ། ཨ་ཐོབ་མཁན་དེ་འཛིན་གྲྭ་བརྒྱད་པ་བུ་མཉམ་དོ་ར་རེད། བུ་དེ་ཚོ། འཛིན་གྲྭ་བདུན་པ་བདུན་པ་བདུན་པ་ངའི་སི་རིན་ནུ། ད་ང་ཚོ་ཡ་འཛིན་གྲྭ་དྲུག་པ་ཐོབ་སོང་ཡ། བག་ར་རེད། འཛིན་དྲུག་པ་བུ་ཐོབ་སོང་ཡ། འཛིན་གྲྭ་དྲུག་པ་འཛིན་དྲུག་པ་འཛིན་གྲྭ་དྲུག་པ། དྲུག་པ་དང་བདུན་པ་བདུན་པ་འདི་བདུན་པ། ཝེ། ཝེ་ཨེ་ནི་གང་བྱེད་རེད། ཨེ་ནི་ཐེངས་དོན། ཨ་ངས་ཕྱིར། ད་ཅིག་དང་པོ་ངས་ལ་ཡ་ཁོང་ཚོ་ཕར་འཛིན་དྲུག་པ་དེ་ཚོ་རྒན་ལགས་མཉམ་དུ་བཞེས་ས་ཡ། ཨ་ནི་མིན་རྩེ་ས་ཡ། ཨ་ནི་ང་ཡི་འཛིན་འདི་ནང་ཇོའིན་ཕྱིན་པ་ཡ། ཨ་ནི་ང་ཚོ་ཐོབ་སོང་ཡེ། ཡ། ཡ་བུ་མོ་འདི་ཐོབ་སོང་ཟེར་ཡ། ཨོ་ད་ད་ལྟ་ལས་བྱེད་བུ་མོ་དང་སློབ་གྲྭ་བུ་མོ་བཙལ་རེད་ཤག་ལྟ་ཡ་རེད་ད་ཡ། ང་བཙལ་ལྟ་བ་ཅིག་འགྲོ་ཡ་ཡ། ཨོ་ལགས་སོ། ལས་བྱེད་བུ་དང་ཨ་ནི་དེ་འདྲ་ཆུང་བ་ཕུལ་དགོས་ཀྱི་རེད། ལགས་སོ། དེ་འདྲ་ཆུང་བ་ཕུལ་དགོས་ཕེབས་སོང་། ཁ་ལོར་གཅིག་གཉིས་གསུམ་མ་ལ་ངན་ཐེབས་སོང་ཡ། སྟབས་རྒན་ཁུ་དེ་ཚོ་རེད་ཤག་ད་རིང་Children's Day ར་ཡང་ཨ་ནི་བུ་དེ་ཚོ་འཛིན་གྲྭ་10་དེ་ཚོ་ཐོབ་སོང་ར། ད་ད་རིང་Children's Day་ར་ནི་ཡང་ཐོབ་ཀྱི་ཡོད་ལས་ཀྱང་ཨ། ད་ཡོག་གསུམ། ད་ང་ཚོ་ག་ར་འདི་ཚར་སོང་ར། བུ་དེ་ཚོ་ཡ་80 meter race་ཡ་འཛིན་གྲྭ་8་པ་ཐོབ་སོང་ར། བུ་མོ་དེ་ཚོ་འཛིན་གྲྭ་6་པ་རེ་7་པ་རེ་གཅིག་ཐོབ་སོང་། ང་ཡག་པོ་བལྟས་རག་མ་སོང་ཡ། དེ་གི་ཏིས་བི་ཟི་ཆགས་སོང་ཡ། ཨ་ནི་talent show་འདུག་ཡ། ཨ་ནི་ང་ཚོ་ད་རིང་གི་པོ་རོ་གྲམ་རྫོགས་ནི་ལ་སི་ཊི་སྒོར་གཞས་ཤིག་བྱས་རེད་ར། ཨ་ནི་དེ་ཉིན་ཁ་ལག་ཟ་བྱས་རེད། སྟོན་གི་སྟོན་གི་ཆུ། གཅིག་པ་དང་ལེན་པ་ཆུ་འཐུང་ཨེ་རོགས་ཤིག་ཁ་ཡུན་ཐོག་སོང་ར། ད་སྒོར་གཞས་བྱས་རེད་ཇོ་ཡིན་བྱུང་སོང་། ཆུ་འཐུང་གི་ལས་ཁ་སྐོམ་ས་ཡ། ཆུ་འཐུང་བ་བྲེ་ཆུ་འཐུང་བ། གཅིག་པ་དང་ཁ་ཅིག་ནས་ཡ་ད་ཇོ་ཡིན་ཆི་ཇོ་ཡིན་ཆི། ཨོ་ལེ། ད་གཞས་འཁྲབ་ས་རེད། སྒོར་གཞས་རྫོགས་སོང་། ཨ་ནི་ང་ཚོ་ག་རེ་ག་བྱས་རེད། ཉིན་གུང་ལ་ཟ་རེད། བ་སི་ར་ན། འདི་ང་ཚོ་ལག་པ་བཀྲུས་སོང་། ད་ད་ལྟ་ལག་པ་བཀྲུས་ཡིན་པ་ཡ། ཨ་ནི་འདི་ཕ་གི་འདི་junior block རེད། འདི་senior block རེད་ར། ངའི་སྔོན་མ་འདི་ངའི་བརྙན་ཐུང་བཟོས་འོ་འདི་ནང་ལྟ་མེད་ནས་འདི་ཁ་ལག་དེ་འོང་ར། ང་ཅི་ལ་འདི་ག་རེ་དཱལ་ར། དཱལ། ཨ་ནི་འདི་གཅིག་ཤ་རེད། ར་ཤ་ཡིན་ཟེར་ར། ཨ་ནི་ར་ཤ་དེ་ཞིམ་མདོག་ཁ་ཞིམ་མདོག་ཁ། ཨ་ནི་འདི་ག་རེ། ཨ་ལ་འདི་ཨ་ལུ་ཕིང་ཤ། ཨ་ལ་ཨ་ལུ་ཕིང་ཤ། ཨ་མ་ཅི་ལ་འདི་མ་ཊར། པ་ལག་པ་ནིར། ཨ་ལེ་པ་ལག་པ་ནིར། ཨ་ནི་ཞོ། ཨ་ནི་སི་པན། ཨ་ནི་ཤིང་ཏོག་ཡོད་རེད། ཕར་འགྲོ་ས་ད་ལྟ་རང་ཡ། ཨ་འདི་སློབ་ཕྲུག་ཚང་མ་ལོ། ད་ང་ཚོ་སརབ་བྱིན་པ་ཨ་ནི་ཚ་སི་ད་ང་ཚོ་ཁ་ལག་ཟས་རེད་ཡ། A few moments later. ད་ང་ཚོ་ཁ་ལག་ཉིན་ཁ་ལག་ཚང་མ་ཟ་ཚར་རེད་ར། ཨ་ནི་ད་གི་བི་ཌིའོ་རྒྱག་ར་མ་ས་གྲོད་ཁོག་ཡོད་ལྟོགས་ས་ཡ། ད་ད་ལྟ་ཡ་ང་ཚོ་བ་སི་ཀེ་ཊི་རྩེ་རེད་ར། ཨ་ནི་ད་བ་སི་ཀེ་ཊི་ཅི་པེ་རེག་ཊིས་ད་ཧ་གོ་ཇི་མ་རེད་ཡ། ད་རྒན་ལགས་རྩེ་མཁན་མང་པོ་མི་འདུག་ར། ང་འགྲོ་ཡ་ལེ་ཊི་ཆགས་ས་བོ་ཡ། བསྟན་གོ། ད་ང་ཚོ་མེཆ་ཚར་སོང་། བ་སི་ཀེ་ཊི་མེཆ་དེ། ད་བུ་དེ་ཚོ་ཕུཊ་བོལ་མེཆ་རྩེ་རེད་ཡ། ཨ་ནི་འོ་དེ་ད་སྒུག་བསྡད་དུས་ཚོད་མི་འདུག་ཨ་ནི་འགྲོ་ཡ་ཡིན། ཨ་ནི་འདུག་ཕྱིན་ནི། ཨ་ནི་ད་རིང་གི་Children's Day བརྙན་ཐུང་འདི་ད་ལྟ་གྲུབ་པ་ཡིན་ལབ་ན་ཡིན། ད་ཁྱེད་རང་ཚོ་འདི་གི་རྗེས་ལ་ཨ་ནི་རང་ཚོ་ངེད་ཀྱི་ག་རེ་behind the scene འདི་ཚོ་ལྟ་རོགས་གྱིས་ར། ཨ་ནི་ཐུག་གོ། ད་ད་རིང་ཚང་མ་ལོ། ད་ཡོད་ཀྱི་ད་ང་ཚོ་Children's Day སླེབས་ཡོད་ར་ཡ། ཨ་ནི་རྒན་ལགས་དང་དགེ་རྒན་སྟིང་ལགས་དང་ང་རང་གཉིས་ཨ་ནི་ང་ཚོ་འཛིན་གྲྭ་7་པ་ར། ང་འཛིན་གྲྭ་7་པ་བི་དང་རྒན་ལགས་འཛིན་གྲྭ་7་པ་སྐྱེ་ར་ཡ། འོ་དེ་ལ་ནི་ང་ཚོ་ས་མོ་ས་དང་ཨ་ནི་ལ་ཌུ་འགྲོ་འཁྲིད་ཉོས་ར། ཨ་ནི་པེན་འགྲོ་ཡ། འོ་དེ་ཉོས་རེད། འོ་དེ་ཌིས་ཊི་རི་བིའུ་ཊི་བྱས་རེད། ཨ་ནི་ང་དེ་འབུར་རྡོ་གི་ཤ། བསྟན་གོ། Happy Children's Day. ཧོས། Children's Day སླེབས་ཡོད་ར། གཅིག་ལབ་མེད། Bye bye. ལགས་སོ། Bye bye, bye bye. ཕྲུ་གུ་ཚོ་གདོང་པ་ད་སྟོན་ཡོད་མ་རེད། ཨ་ནི་ལ་ཌུ་འཛིན་བཞིན་སྟོན་འོ་ར། ད་ང་རང་ས་མོ་ས་ཟས་རེད་ལས་ཆོག་ད་ང་ཚོ་Children's Day རྗེས་ཨ་ནི་རྩེད་མོ་རྗེས་ཕྲུ་གུ་སི་ལེག་ཤན་རྗེས་ཨ་ནི་པི་རི་པ་རེ་ཤན་བྱེད་པ་རེད་ར། ཨོ་ད་ཚང་མ་ལས། Subscribe YouTube channel. གོ། ད་ཡ་འཛིན་གྲྭ་ཡ་བདུན་པ་བུ་མོ་དང་བརྒྱད་པ་བུ་མོ་ཚོ་ཨ་ནི་དོ་རེ་རེད་ཡ། དེ་བརྒྱད་པ། ཨ་ནི་བདུན་པ། ཡ། ཁོ་ཚོ་མཉམ་དུ་ཁོ་ཚོ་ཚོ་ཁོ་ཚོ་མི་གཉིས་ཡོད་ར་འོ་ཅི་རེད་ད་ར། འཛིན་གྲྭ་གཉིས་ཡོད་ར་འོ་ཅི་ན་འོ་ཡ། གཞན་པ་ད་ཁོ་ཚོ་ཐོབ་པས་འཛིན་གྲྭ་བརྒྱད་པ་ཐོབ་པས་རེད་ཡ། ད་འདི་ད་ཏྲ་པྲེག་ཊིས་རེད་པྲེག་ཊིས། སི་ཊབ་རུམ་ནང་སླེབས་ཡོད། པད་མོ་བེག་ནང་ག་རེ་དེ་ཏོ། པད་མོ་བེག་སྟོན་ད་ག་རེ་ཡོད། བེག་ཆུང་ཆུང་དེ་སྟོན་ད་མ་ངེས་ཏེ། འདི་ནང་ག་རེ་དེ་ཏོ་ནང་སྟོན་ད་ཁ་ག་དེ་སྟོན་ད། ཁ་ཕྱེ་ད་ཡོ། མི་ཀི་མའུ་སི། མི་ཀི་མའུ་སི་ལ་སྟོན། ད་ང་ཚོ་ངས་ཀྱི་སི་ཊབ་རུམ་གྱི་ཊའིམ་པ་སི་སྟོན་ད་ཁོ། པད་མོ། དེ་སྙིང་རྗེ་མོ་ཞིག་བཟོས་ཤག་དེ་རྒས་གསོ་ལ་ཡི། སྙིང་རྗེ་མོ་འདི། Happy Children's Day. རྒན་ལགས་སྙིང་རྗེ་མོ་བཟོས་ཤག་ཨ་ནི་འདུག་སེ་བྱས་ནས་ད་རིང་གི་ངེད་ཀྱི་Children's Day ཡི་བརྙན་ཐུང་འདི་གྲུབ་པ་ཡིན།